ལགས་སོ། གླང་མཁར་དྲ་བའི་སྤྱི་སྟེགས་ཐོག་ལ་ཕེབས་པའི་དྲ་བའི་གཙོ་སྒྲུབ་པ་གཙོ་བོ་མཁྱེན་ཡངས་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ཉེ་སྔོན་བདུན་ཕྲག་གཅིག་སྔོན་ཙམ་ནས་འབྲེལ་ཡོད་བརྒྱུད་ནས་གུས་པ་རང་ཉིད་ལ་བོན་ལུགས་ལྟར་དུས་འཁོར་གྱི་སྐོར་ནས་གཏམ་བཤད་ཅིག་བྱ་དགོས་པ་སྐུལ་མ་གནང་བ་ནང་བཞིན། ད་ལན་གླེང་སྟེགས་འདིར་བཅར་བ་ཡིན། དེ་ནས་གུས་པའི་མིང་ལ་འགོ་པ་དགེ་བཤེས་གཡུང་དྲུང་ཡོན་ཏན་ཟེར་གྱི་ཡོད། ད་ལྟ་ས་གནས་ཀྱི་དབང་དུ་བྱས་ན། ཕ་ཡུལ་ཧི་མ་ཅལ་གྱི་མངའ་ཁོངས་བོན་གཞིས་ཐོབ་རྒྱལ་གསར་པ་དཔལ་ཤིང་རྟའི་སྨན་རིའི་གླིང་དུ་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེའི་དགེ་རྒན་གྱི་ལས་གནས་མིང་འཁུར་འཛིན་པ་ཙམ་ཡིན། དེ་ནས་ད་ནི་བརྗོད་གཞི་དེ་བོན་ལུགས་ལྟར་དབང་ལྡན་དུས་ཀྱི་འཁོར་ལོའི་བྱུང་འཕེལ་དང་དེ་ཡི་བོན་སྡེའི་སྐོར་རགས་ཙམ་གླེང་བ་ཟེར་དེའི་ཐོག་ནས་ཞུ་ཡ་འཆར་གཞི་ཡིན། དེ་ནས་ད་འདིའི་གི་བརྗོད་གཞིའི་གནད་བསྡུས་ཟེར་ན་རེད། གོ་རིམ་གྱི་དབང་དུ་བྱས་པ་ཡིན་ན་ད་ལྟ་ས་བཅད་རྣམ་པ་དྲུག་གི་སྒོ་ནས་མར་བཤད་ཡ་འཆར་གཞི་དེ་འདྲ་ཅིག་ཡིན། ད་དེ་ལ་རྣམ་པ་ཚང་མ་ལ་པར་བཏང་བཞག་ཡོད། དང་པོ་དེ་ཐོག་མར་དབང་ལྡན་དུས་ཀྱི་འཁོར་ལོའི་བོན་སྡེ་བྱུང་རིམ་དང་འབྲེལ་བ་ཇི་ལྟར་གཏན་ལ་ཕབ་ཚུལ་བཅས། གཉིས་པ་དེ་དེ་ཉིད་དགོས་པ་གང་གི་ཆེད་དུ་གཏན་ལ་ཕབ་མཛད་པ། གསུམ་པ་དེ་གཏན་ལ་ཕབ་པའི་བོན་སྡེའི་དབྱེ་ཚུལ་དང་རྣམ་གྲངས་སྤྱིར་བྱུང་ཚུལ། བཞི་པ། བོན་སྡེ་དེ་ལ་ཉམས་ལེན་གྱི་རིམ་པ་འཇུག་ཚུལ། ལྔ་པ་དེ་བོན་སྡེ་འདི་ཉིད་ཐུགས་ཀྱི་གང་ཁོངས་སུ་གཏོགས་ཚུལ་བཤད་པ། དྲུག་པ་དེ་བོན་སྡེའི་འཕེལ་རིམ་དང་འབྲེལ་བའི་བརྒྱུད་རིམ་གྱི་རིམ་པ། ལགས་སོ། ད་འདི་འདྲའི་ས་བཅད་གོ་རིམ་དྲུག་གི་སྒོ་ནས་མར་བཤད་ཡ་འཆར་གཞི་ཡིན། ད་འདི་འདྲའི་ཅིག་ནི་ད་ལྟ་སྤྱིར་བཏང་ནང་དོན་གང་དུ་བྱས་ན་ད་འདི་འདྲ་ཅིག་གི་སྡེ་ཚན་འདི་འདྲ་ཅིག་གི་ནང་ནས་མར་འདུས་བསྡད་ཡ་དེ་འདྲ་ཅིག་ཡིན། ཡིན་ན་བཤད་པའི་སྐབས་སུ་ད་འདི་འདྲའི་ས་བཅད་གོ་རིམ་རིམ་པས་རིམ་པས་དེ་འདྲ་བྱས་ནས་ད་བྱས་ཡ་དེ་འདྲའི་ཕལ་ཆེར་ཡོང་གི་མ་མར་ནར་མར་བཟོ་འདྲ་བོ་བྱས་ནས་དེ་འདྲ་ཅིག་བཤད་ཡ་ཡིན། ལགས་སོ། དེ་ནས་ད་ལྟ་སྤྱིར་བཏང་ད་དུས་འཁོར་དེ་ལ་ས་དགེ་བོན་དང་ས་དགེ་བཀའ་རྙིང་ཇོ་ནང་རིས་སུ་མ་ཆད་པའི་བོད་ཀྱི་ཆོས་ལུགས་ཡོངས་ལ་ཡོད་དེ། རྣམ་པ་ཚང་མས་མཁྱེན་གསལ་ལྟར་རེད། དེ་ཡང་ད་འདུས་ཚུལ་གང་དུ་བྱས་པ་ཡིན་ན་བོན་ལུགས་དང་བན་དེའི་ལུགས་གཉིས་སུ་ད་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ད་རྒྱུད་ཁུངས་ཀྱི་སྟོན་པ་མི་འདྲ་བ་གཉིས་ཀྱི་སྲོལ་དེ་ཟེར་ན་རེད། ད་ཁོང་རྣམ་པ་གིས་གསུངས་པ་འོ་དེ་འདྲའི་ཅིག་གི་ཐོག་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་བོན་གྱི་དུས་འཁོར་གྱི་བསྟན་པ་འདི་སྟོན་པ་རྫོགས་པའི་སངས་རྒྱས་རྒྱལ་བ་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་ཡོངས་གྲགས་གང་དུ་བྱས་ན་སྟོན་པ་གཤེན་རབ་མི་བོ་ཟེར་ཞུ་གི་ཡོད་རེད། ཁོང་གིས་གསུངས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་བསྟན་པ་རྣམ་པར་དག་པ་ལ་བྱུང་ཁུངས་སྟོན་པ་རྣམ་པར་དག་དགོས། དེ་འདྲ་བཞེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྟོན་པ་སངས་རྒྱས་གཤེན་རབ་མི་བོ་དེ་ཉིད་སྟོན་པ་རྣམ་པར་དག་པ་ཡིན་པའི་ཚུལ་དེ་ཡང་ག་འདྲ་ཅིག་བསྟན་གྱི་ཡོད་རེད་ཟེར་ན། གཤེན་རབ་སྤངས་རྟོགས་མཐར་ཕྱིན་བདེ་བར་གཤེགས། གྲངས་མེད་ཚོགས་བསགས་གྲངས་མེད་སྒྲིབ་པ་སྦྱངས། འོག་མིན་གནས་སུ་མངོན་པར་སངས་རྒྱས་ནས། འགྲོ་ལ་རྣམ་བརྩེ་རྒྱལ་བའི་མི་ལུས་བཞེས་ཟེར་ནས་ད་ལུང་དེ་གིས་བསྟན་གྱི་ཡོད་རེད། ཐོག་མར་ད་སྤངས་རྟོགས་མཐར་ཐུག་གི་སྐྱེ་ཡུལ་ཅིག་ཡིན་པ་དང་དེ་ཡང་ཐོག་མར་བྱང་ཆུབ་མཆོག་ཏུ་ཐེག་པ་ཆེན་པོའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་རིམ་པས་ལམ་ལྔ་ས་བཅུ་ཕར་ཕྱིན་བཅུའི་ཉམས་ལེན་རིམ་པ་བཞིན་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་གྲངས་མེད་གསུམ་དུ་སྒྲིབ་པ་སྦྱངས་ནས་མཐར་ཐུག་འོག་མིན་གནས་སུ་མངོན་པར་རྫོགས་པའི་སངས་རྒྱས་པ་དང་། སངས་རྒྱས་པའི་རྗེས་ལ་ཡང་སྔོན་སེམས་བསྐྱེད་སྨོན་ལམ་གྱི་མཐུ་ནུས་དང་ཐུགས་རྒྱུད་ཀྱི་ཚད་མེད་རྣམ་བཞིའི་སྤྱན་གྱིས་བསྐོར་ནས་དག་པའི་འཁོར་གཡུང་དྲུང་སེམས་དཔའི་ངོ་ལ་རྫོགས་པའི་སྐུར། མཚན་དཔེ་རྫོགས་པའི་ལོངས་སྤྱོད་རྫོགས་པའི་སྐུ་རུ་བཞེངས་པ་དང་། མ་དག་ཐུན་མོང་གི་འཁོར་ལ་གང་ལ་གང་འདུལ་གྱི་ཚུལ་དུ་ད་སྤྲུལ་པའི་སྐུ་རུ་བྱུང་ཡ། དེ་འདྲ་ཅིག་གསུང་གི་ཡོད་རེད། དེ་ཡང་ད་འཇིག་རྟེན་གྱི་ཞིང་འདིར་རྣམ་འདྲེན་གོང་དུ་བྱས་ན་རྣམ་འདྲེན་བརྒྱད་པ་ཆགས་བསྡད་ཀྱི་ཡོད་རེད། དེའི་གོང་དུ་ད་རྣམ་འདྲེན་བདུན་ ཕྱིན་ཟིན་པ་བཅས་རྣམ་འདྲེན་བརྒྱད་པ་སྟེ། རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོ། ཁོང་ད་ལྟ་རྩོད་ལྡན་ཚེ་ལོ་བརྒྱ་པའི་གི་མགོན་པོར་བྱོན་ཡ། དེ་འདྲ་ཅིག་གསུང་གི་ཡོད་རེད། འཇིག་རྟེན་གྱི་ཞིང་དེ་ད་སྟོན་པ་འབྱུང་ཡ་དེ་མཐའ་ཡས་པའི་སེམས་ཅན་རྣམས་ཡར་ཐར་པ་བཀོད་ཡ། ལམ་གྱི་རྟེན་དང་ལམ་གྱི་འབྲས་བུ་ལ་འགོད་ཡག་གི། གཞན་དོན་འཕྲིན་ལས་མཛད་ཡག་གི་ཆེད་དུ་དེ་འདྲ་ཅིག་བྱུང་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འཕྲིན་ལས་དེ་ལ་ཡང་རྣམ་པའི་གི་དབང་དུ་བྱས་པ་ཡིན་ན། ཞི་རྒྱས་དབང་དྲག་གི་སྒོ་ནས་གང་ལ་གང་འདུལ་གྱི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཅིག་གསུང་གི་ཡོད་རེད། གྲངས་ཀྱི་དབང་དུ་བྱས་པ་ཡིན་ན་ད། མཛད་པ་101། མཛད་པ་61། མཛད་པ་12ལ་སོགས་པ་མང་པོ་ཅིག་གསུང་གི་ཡོད་རེད། དེའི་ནང་ནས་གཙོ་ཆེ་བ་དེ་མཛད་ཆེན་12ཟེར་ནས། དེ་འདྲ་ཅིག་གསུང་གི་ཡོད་རེད། ད་མཛད་ཆེན་12ཟེར་དུས་ད། ད་ལྟ་ཐོག་མར་སྐྱེ་བ་བཞེས་པ། དེ་ནས་བསྟན་པ་སྤེལ་བ། དེ་ནས་ཁབ་བཞེས་པ། སྲས་སྤྲུལ་བ། དེ་ནས་བསྟན་པ་རྒྱས་བཞག་མཛད་པ། འཁོར་སྤུངས་ད་ལྟ་ཆོས་ཕུང་རབ་འབྱམས་ཀྱི་མཛད་པ་དང་བདུད་བཏུལ་བ་དང་ད། འཁོར་སྤུངས་དགོན་པ་མཛད་པ། སྐུ་མྱ་ངན་འདས་པ་ལ་སོགས་པའི་ད་མཛད་ཆེན་12གསུང་གི་ཡོད་རེད། ད་ཐོག་མར་སྐྱེ་བ་བཞེས་པའི་མཛད་པ་གི་དབང་དུ་བྱས་པ་ཡིན་ན་ད། ད་ལྟ་སྟག་གཟིག་འོལ་མོ་ལུང་རིང་གནས་ཀྱི་དབང་དུ་བྱས་པ་ཡིན་ན། མཁར་གྱི་དབང་དུ་བྱས་ན་མཁར་བར་པོ་38། དེ་ནས་ཡབ་ཡུམ་གྱི་དབང་དུ་བྱས་པ་ཡིན་ན། སྟག་གཟིག་འོལ་མོ་གླིང་ཆེན་ལ་གདུང་རྒྱུད་ཀྱི་རྒྱལ་པོ་སྡེ་དྲུག་ཡོད་པའི་ནང་ནས་ད། ཀུན་ལས་མཆོག་ཏུ་གྱུར་པ་མི་རིགས་འཕྲུལ་གྱི་རྒྱལ་པོ། རྒྱལ་པོ་ཡབ་རྒྱལ་དབང་ཐོད་དཀར་གྱི་སྲས་སུ་འཁྲུངས་པ་དང་། ཡུམ་ཡང་ཡོ་ཁྱི་རྒྱལ་བཞད་མ། ད་དེ་གཉིས་ཀྱི་སྲས་སུ་སྐྱེས་ལོའི་དུས་ཚོད་ཀྱི་དབང་དུ་བྱས་པ་ཡིན་ན། ད་ལྟ་16817གྱི་ལོ་ལ་འཁྲུངས་པ། ད་བོན་གྱི་བསྟན་རྩིས་ཁག་ནང་དེ་འདྲ་བྱས་ནམ་རྒྱུན་ཡོངས་གྲགས་གོང་དུ་བྱས་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ད་དེ་སྐྱེ་བ་བཞེས་པའི་མཛད་པ་དེ་ཆགས་ཀྱི་ཡོད་རེད། སྐབས་སུ་བབས་པའི་གི་ད་ལྟ་ད་འདིའི་གི་དུས་ཀྱི་འཁོར་ལོའི་བཀའ་འཁོར་གྱི་མཛད་པ་དེ། མཛད་པའི་དབང་དུ་བྱས་ན་མཛད་ཆེན་12ནང་ནས་བསྟན་པ་སྤེལ་བའི་གི་མཛད་པའི་ཁོངས་སུ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་བཀའ་འཁོར་གྱི་དབང་དུ་བྱས་པ་ཡིན་ན་ད། བཀའམ་བོན་འཁོར། ད་སྤྱིར་གྱི་དབང་དུ་བྱས་ན་བྱེ་མའི་ལ་ཙམ་གྱི་གྲངས་དུ་མཉམ་པ་དེ་འདྲའི་ཅིག་རྒྱ་ཆེ་བ་བསམ་གྱིས་མི་ཁྱབ་པ་ཅིག་གསུངས་པ་གསུང་གི་ཡོད་རེད། དེ་ཡང་ད་སྤང་གཉེན་དྲང་ཐུག་གི་དབང་དུ་བྱས་གསུང་ཚུལ་ལ་ཞུས་པ་ཡིན་པ་ཡིན་ན། ད་ཡོངས་གྲགས་ཀྱི་དབང་དུ་ད་ལྟ་མ་རིག་འཁྲུལ་པ་སྒོ་དགུ་ལ་ལྟོས་ཏེ་བོན་ཐེག་པ་རིམ་དགུ་དང་། ཉོན་མོངས་དུག་ལྔ་ལ་ལྟོས་ཏེ་སྒོ་བཞི་མཛོད་ལྔ། དེ་ནས་ཉོན་མོངས་པ་84000ལ་ལྟོས་ཏེ་བོན་གྱི་སྒོ་མོ་84000། རིག་པ་དང་མ་ངེས། མ་རིག་པ་ལ་གཉིས་ལ་ལྟོས་ཏེ་བོན་དྲང་དོན་དང་ངེས་དོན་ཟེར་ནས། ད་དེ་འདྲའི་བསམ་གྱིས་མི་ཁྱབ་པ་ཞིག་གསུངས་པ་གསུང་གི་ཡོད་རེད། དེ་ནས་ད་ལྟ་འདི་གི་དེ་དག་ཐམས་ཅད་ད་བཀའ་འཁོར་རིམ་པའི་གི་དབང་དུ་བྱས་པ་ཡིན་ན། ད་བཀའ་འཁོར་ཐོག་མཐའ་བར་གསུམ་གསུང་གི་ཡོད་རེད། སྟོན་པ་སངས་རྒྱས་ཀྱི་སྐུ་ཚེའི་སྟོད་སྨད་བར་གསུམ་གྱི་དབང་དུ་བྱས་ནས་ད་བཀའ་འཁོར་རིམ་པ་གསུམ་གསུང་གི་ཡོད་རེད། དེའི་ནང་ནས་ད་ལྟ་འདི་ད་ལྟ་དུས་ཀྱི་འཁོར་ལོའི་བཀའ་འཁོར་དེ་བཀའ་འཁོར་དང་པོའི་ཁོངས་སུ་གཏོགས་པ་ཅིག་བཀའ་འཁོར་དང་པོ་དེ་ཡི་གི་རྩ་བའི་གི་བརྗོད་བྱའི་གི་དབང་དུ་བྱས་པ་ཡིན་ན་ཀུན་རྫོབ་དྲང་དོན་གཙོ་བོར་བསྟན་པ་ཅིག་བོན་གྱི་དབང་དུ་བྱས་པ་ཡིན་ན་ད་རིག་གནས་ལྔ་དང་དེ་ནས་གཙོ་བོ་ཐེག་པ་རིམ་དགུའི་བོན་ལ་སོགས་པ་ད། ད་ལྟ་དེ་ནས་དུས་ཀྱི་འཁོར་ལོའི་མཛད་པ་ལ་སོགས་པ་མང་པོ་ཅིག་ད་དེའི་ཁོངས་སུ་གསུངས་པ་ཆགས་བསྡད་ཀྱི་ཡོད་རེད། དེ་ནས་འདི་གི་བཀའ་འཁོར་བར་པའི་གི་དབང་དུ་བྱས་ན། དྲང་ངེས་ཟུང་འབྲེལ་དུ་སྟོན་པ། ཅིག་བརྗོད་བྱའི་དབང་དུ་བྱས་ན། བརྗོད་བྱའི་དབང་དུ་བྱས་ན་བོན་སྒོ་བཞི་མཛོད་ལྔ། དེ་འདྲ་གསུང་གི་ཡོད་རེད། བཀའ་འཁོར་ཐ་མའི་དབང་དུ་བྱས་པ་ཡིན་ན་བརྗོད་བྱ་ལ་ད་དོན་དམ་ངེས་དོན་བསྟན་པ་དང་། རྗོད་བྱེད་ཀྱི་དབང་དུ་བྱས་ན་ད་ཕྱི་ནང་གསང་གསུམ་གྱི་ངེས་དོན་གཙོ་བོར་སྟོན་པའི་བཀའ་དེ་ཆགས་བསྡད་ཀྱི་ཡོད་རེད། འོ། དེ་ནས་ད་ལྟ་སྐབས་སུ་བབས་པའི་གི་ད་དུས་ཀྱི་འཁོར་ལོའི་གི་ མཛད་པ་ཟེར་ན་རེད། བཀའ་འཁོར་གྱི་མཛད་པ་འདི། གསུང་སའི་གནས་ཀྱི་དབང་དུ་བྱས་པ་ཡིན་ན། སྟག་གཟིག་འོལ་མོ་ལུང་རིང་གི་ལྷོ་ནུབ་མུ་ཁྱུད་ཟླ་བའི་མཚོ་འགྲམ། ས་བདག་གི་གླིང་། དེ་ནས་ས་བདག་གི་གྲོང་ཁྱེར་ཆེན་པོ། ད་ལྟ་གབ་རྩེ་འབུམ་གླིང་ཟེར་ཡ་དང་། དེ་ནས་དེའི་དབུས་ཀྱི་ས་བདག་རྒྱལ་པོའི་ཕོ་བྲང་ལ་གསུངས་པ་ཅིག་དེ་འདྲ་ཅིག་གསལ་གྱི་འདུག་ཐོག་མར་ས་ཡི་ལྷ་མོ་བརྟན་མས་སྟོན་པ་ལ་གསེར་གྱི་བུམ་པ་བདུད་རྩི་བཅུད་ཀྱིས་གཏམས་པ་ཞིག་ཕུལ་ནས། ད་ས་བདག་གི་ཞིང་དུ་འགྲོ་དོན་དུ་ཕེབས་དགོས་པ་ཡང་ཞུས་ནས། ད་དེ་ལྟར་ཞུས་པ་གཞིར་བཟུང་། ད་གདུལ་བྱ་འདུལ་བའི་སྐབས་ལ་རན་པར་དགོངས་ཏེ། ས་བདག་གི་གླིང་། ས་བདག་གི་རྒྱལ་པོའི་ཕོ་བྲང་ལ་ཕེབས་ནས། སྐབས་དེར་ས་བདག་རྒྱལ་པོ་ད་སྟོན་པ་སངས་རྒྱས་ལ་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ལ་གསེར་གྱི་ཉི་ཟླ་དང་ནོར་བུས་བརྒྱན་པ་ཞིག་ཕུལ་ནས། ས་བདག་གི་གནས་འདིར་བསྟན་པ་སྤེལ་ཡ་དང་འོང་གསུང་ཡ་དེ་འདྲ་གི་ཡ་ཞུ་བ་ཕུལ། ཞུ་བ་ཕུལ་བ་གཞིར་བཟུང་གི་སྟོན་པ་སངས་རྒྱས་ཀྱིས་ད་སྤྱིར་སེམས་ཅན་རྣམས་ཚོགས་བསགས་སྒྲིབ་པ་སྦྱོང་ཡ། ལྷག་པར་དུ་ས་བདག་གི་འགྲོ་བ་རྣམས་ཚོགས་བསགས་ཡ་དང་སྒྲིབ་པ་སྦྱོང་ཡ། དེ་ནས་ས་བདག་རྒྱལ་པོའི་གི་དགོངས་དོན་སྒྲུབ་པ་དང་ཕྱི་རབས་སེམས་ཅན་རྣམས་ལ་དཔེར་བསྟན་ཡག་གི་ཆེད་དུ། ད་ལྟ་དུས་ཀྱི་འཁོར་ལོའི་གི་གསེར་ཁང་བ་རབ་ཡོངས་འདུ་ཞེས་བྱ་བ་ཅིག་བཞེངས་དགོས་པ་བཀའ་སྩལ། དེ་ནས་བཀའ་སྩལ་བ་ནང་བཞིན་ས་བདག་རྒྱལ་པོའི་གི་བསྟན་པའི་གཞི། བསྟན་པའི་གི་གཞི་བཏིང་ནས་སྦྱིན་བདག་མཛད། སྟོན་པ་སངས་རྒྱས་ཀྱི་སྐུ་མཛད། སྐབས་དེར་སྟོན་པ་སངས་རྒྱས་ཀྱི་སློབ་མ། བཟོ་བྱ་གར་མ་ལེགས་མཆོག་ལ་གཙོ་བོ་བྱས། དེ་ལ་བརྟེན་པའི་གི། དེ་ནས་ཀློག་ལ་མཁས་པ། ཕབ་ལ་མཁས་པ། བྲིས་ལ་མཁས་པ་ལ་སོགས་པའི་གི་ཤེས་བྱའི་ཆོས་མཆོག་མཁས་པའི་གི་དེ་འདྲའི་གི། བསྟན་པའི་རྒྱན་དྲུག་ཟེར་ནས་དེ་འདྲའི་མཁས་པ་ཆེན་པོ་དྲུག་དེ་འདྲའི་གི་བཟོ་རྩལ་ལ་བརྟེན་ནས་ལྷ་ཀླུ་མི་ཡི་གདོང་གྲོགས་མཛད་ནས་གསེར་ཁང་བ་རབ་ཡོངས་འདུ་ཞེས་བྱ་བ་ལེགས་པར་བཞེངས་སུ་གསོལ། གསོལ་བ་ཅིག་དེ་འདྲ་ཅིག་གསལ་བསྡད་ཀྱི་ཡོད་རེད། དེ་ཙམ་མ་ཚད་ད་གསེར་ཁང་གི་ཕྱིའི་བཀོད་པ་དུས་ཀྱི་འཁོར་ལོའི་གསེར་ཁང་བ་རབ་ཡོངས་འདུ་བཞེངས། ནང་རྟེན་ལ་ཡང་ད་ད་ལྟ་དཀར་སེར་ཕྱག་ན་འཇིག་རྟེན་ལ་དབང་བསྒྱུར་བའི་དུས་ཀྱི་འཁོར་ལོའི་གི་ལྷ་འཁོར། སྐུ་ཡི་བཀོད་པ་རྣམས་རིས་སུ་བྲིས་པ་འབུར་དུ་ཐོབ་པ་ལོགས་སུ་བླུགས་པ་རྒྱས་པར་བཞེངས་སུ་གསོལ། གསེར་ཁང་དེ་ཡང་ས་བདག་གི་དཔོན་པོ་གསེར་ཐུབ་ཅེས་བྱ་བ་དེ་ལ་བདག་ཏུ་གཉེར་དུ་གཏད། དེ་འདྲའི་མཛད། དེ་ནས་སྐབས་དེར་ད་ལྟ་སྟོན་པ་སངས་རྒྱས་ཀྱི་འཁོར་གྱི་དམ་པའི་གི་ནང་ཚན་གཤེན་ཚངས་པ་གཙུག་ཕུད་ཀྱིས་ད་གསེར་ཁང་གི་རྟེན་དུ་བརྟེན་པ་རྣམས། ད་བསྟན་འགྲོའི་གི་དོན་དུ་ཡུན་དུ་བྱིན་ཆེ་ཞིང་མཐར་བཀྲ་ཤིས་པའི་ཆེད་དུ་སྔ་འོག་རབ་གནས་ཞལ་གསོ་ལ་སོགས་མཛད་པར་ཡང་སྟོན་པ་ལ་ཞུ་བ་ཕུལ། སྟོན་པས་ཀྱང་ད་དེའི་སྐབས་དེར་དུས་ཀྱི་འཁོར་ལོའི་གི་བོན་མདོ་རྒྱུད་གཉིས་གསུངས་པ་དེ་གསལ་གྱི་འདུག་མདོ་ལ་དཀར་སེར་གྲོང་རྡལ་གྱི་མདོ་དང་། རྒྱུད་ལ་ཞི་རྒྱས་དབང་དྲག་གི་རྒྱུད། སྐུ་གསུང་ཐུགས་ཀྱི་རྒྱུད། ད་དེ་འདྲའི་གི་རྣམ་པ་མང་པོ་ཅིག་གསུངས་པ་གསལ་གྱི་འདུག་དེའི་ནང་ནས་ཡང་མདོ་གསང་མན་ངག་དང་བཅས་པ་མང་པོ་ཅིག་གསུངས་པ། མདོར་ན་ལེའུ་8000་ཀྱི་གྲངས་དང་མཉམ་པ་དེ་འདྲའི་གི་གྲངས་རྒྱ་ཆེ་བ། གྲངས་མང་བ་དེ་འདྲ་ཅིག་གསུངས་པ་གསལ་བསྡད་ཀྱི་འདུག་གཙོ་བོ་དེའི་ནང་ནས་ད་ལྟ་སྡེ་ཚན་གྱི་དབང་དུ་བྱས་པ་ཡིན་ན། སྒྲུབ་པ་དུས་ཀྱི་འཁོར་ལོ། མཆོད་སྦྱིན་དུས་ཀྱི་འཁོར་ལོ། མན་ངག་དུས་ཀྱི་འཁོར་ལོ་ཟེར་གཙོ་བོ་གསུམ་གསུང་གི་འདུག་དེའི་ནང་ནས་ད་ལྟ་མཆོད་སྦྱིན་དུས་ཀྱི་འཁོར་ལོའི་གི་སྒོ་ནས་གསེར་ཁང་དེ་སྔ་འོག་རབ་གནས་ལ་སོགས་པ་མཛད། དེ་ནས་ད་དེའི་ལག་ལེན་གྱི་འཇུག་ཚུལ་ལ་ཡང་། སྔོན་འགྲོ་དངོས་གཞི་803། སྔོན་འགྲོ་དེ་ལ་རིམ་པ་བདུན་གྱིས། དངོས་གཞི་ལ་བདུན། 800་ལ་བདུན། དེ་འདྲ་བྱས་ནས་ད་ལས་ཀྱི་རིམ་པ་དུས་གསུམ་21་གི་སྒོ་ནས་ཉམས་སུ་ལེན། དེ་ཡང་རེ་རེ་ལ་ཡང་སྙིང་པོ་དང་ཕྱག་རྒྱ་དང་ཏིང་ངེ་འཛིན་གྱིས་ཁྱབ་པའི་སྒོ་ནས་ཉམས་སུ་ལེན་དགོས་ཡ་དེ་འདྲ་ཅིག་གསུང་གི་འདུག་དཔེར་ན་ད་དང་པོ་ལས་ཀྱི་རིམ་པ་སྔོན་འགྲོ་ལ་དབང་དུ་བྱས་ན། ད་རྫས་དང་ཡོ་བྱད་བསགས་པ་དང་། དཀྱིལ་འཁོར་གྱི་གཞི་བླང་བ། དཀྱིལ་འཁོར་རྩ་བཞི་ཆག་ཆག་གདབ་པ། ཐིག་གདབ་པ། བསྟང་བ་རིམ་གྲོ་བྱ་བ་དང་། དཀྱིལ་འཁོར་བྲི་ཞིང་རྒྱན་བཀོད་པ། དཀྱིལ་འཁོར་བསྒོམ་པ་ལ་སོགས་པ་བདུན་གསུང་གི་འདུག་དངོས་གཞི་གི་དབང་དུ་བྱས་ན་ད་བདེ་བར་གཤེགས་པ་དབྱིངས་ནས་སྤྱན་དྲངས་ཤིང་བཞུགས་སུ་གསོལ་བ། ཁྲུས་གསོལ་ཞིང་མངའ་དབུལ་བ། ཕྱག་འཚལ་ཞིང་སྡིག་པ་བཤགས་པ། མཆོད་པ་འབུལ་བ། སྐུ་བསྟོད་པ། མཆོད་སྦྱིན་བསྔོ་བ་དང་སྨོན་ལམ་གདབ་པ་དང་བདུན། རྗེས་ཀྱི་རིམ་པ་དབང་དུ་བྱས་ན་སྒོ་དབྱེ་བ་དང་ལྷ་ཞལ་བལྟ་བ། དབང་བསྐུར་བ། བདེ་བར་གཤེགས་པ་དབྱིངས་སུ་སྤྱོད་པ། གདན་དང་གཞལ་ཡས་བསྡུ་བ། བཀྲ་ཤིས་གསོལ་བ་རྗེས་སུ་མི་དམིགས་པའི་རྒྱས་གདབ་པ་དང་བདུན་གྱི་སྒོ་ནས་ད་ལྟ་དེ་དག་ལ་ད་གོང་དུ་ཞུས་པ་ནང་བཞིན་ག་རེ་ཟེར་དགོས་རེད། ཕྱག་རྒྱ་དང་སྙིང་པོ་ཏིང་འཛིན་གྱི་སྒོ་ནས་གསལ་གདབ་པ། ག་རེ་ཟེར་ཁྱད་པར་འཇུག་པ་གཅིག་ཏིང་འཛིན་གྱི་དམིགས་པ་གང་ཡིན་གསལ་གདབ་པ། ཕྱག་རྒྱའི་གི་བརྡ་མཚོན་པ། སྙིང་པོ་བྱིན་གྱིས་བརླབས་པའི་སྒོ་ནས་དེ་འདྲའི་གི་ཉམས་ལེན་རིམ་པ་འཇོག་དགོས་ཡ་ཅེས་གསུང་གི་འདུག་དེ་ནས་དེ་ཅི་ད་དུས་ཀྱི་འཁོར་ལོ་སྐབས་དེར་སྟོན་པ་སངས་རྒྱས་ཀྱི་དུས་ཀྱི་འཁོར་ལོའི་གསས་ཁང་རྟེན་དང་བརྟེན་པ་ཐམས་ཅད་ལ་མངའ་དབུལ་ཞབས་སོར་གྱི་གཞི་བརྟན་པར་མཛད། དེ་ཡང་སྤྱིར་ད་ས་བདག་གི་གཞན་གྱི་འགྲོ་བ་རྣམས་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བའི་གི་རྟེན་གྱིས། མ་འོངས་ཕྱི་རབས་ཀྱི་དོན་དུ་ཡང་ད་དཔེར་བསྟན་ཡ་དེ་འདྲ་ཅིག་ཡིན་གསུང་གི་འདུག་ལགས་སོ། དེ་ཅིག་དེ་ནས་དེའི་གནས་སྐབས་སུ་ད་མདོ་གཟུངས་མན་ངག་དང་བཅས་པ་དེ་འདྲའི་གི་བོན་སྡེ་དེ་ཚོ་ད་ལྟ་དེའི་གི་ས་བདག་བོན་པོ་གསེར་ཐུབ་བྱ་བ་དེ་ལ་གཉེར་དུ་གཏད་ཡ་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་སྤྱིར་བཏང་ད་ལྟ་འདིའི་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་སྒྲུབ་པ་དུས་ཀྱི་འཁོར་ལོ་དེ་ལ་ད་ཞི་རྒྱས་དབང་དྲག་དང་སྐུ་གསུང་ཐུགས་ཀྱི་རྒྱུད་ལ་སོགས་པ་མང་པོ་ཅིག་གསུང་གི་འདུག་དེ་ནས་མན་ངག་དུས་ཀྱི་འཁོར་ལོ་དེ་ད་ལྟ་ང་ཚོ་འབྱུང་བའི་དར་རྒུད་དང་། དེ་ནས་སྲོག་ལུས་དབང་ཐང་རླུང་རྟ་འཕེལ་འགྲིབ། དེ་ནས་ཉི་ཟླ་ལོ་ཟླ་ཞག་དུས་ཉི་ཟླ་གཟའ་སྐར་གྱི་འཁོར་དྲུག་རིམ་པ། རྩིས་ཀྱི་གཏན་ལ་ཕབ་པའི་ལེགས་ཉེས་གསལ་བ་དེ་དང་བསྟུན་པའི་ལེགས་ཉེས་གསལ་བ་སྟོན་པའི་སྐར་ནག་རྩིས་ཀྱི་རིམ་པ་དེ་ཆགས་བསྡད་ཀྱི་འདུག་དེ་ནས་སྒྲུབ་པ་དུས་ཀྱི་འཁོར་ལོ་ཟེར་ཡ་དེ་ད་ལྟ་མིང་ཙམ་མ་གཏོགས་དངོས་སུ་ད་ལྟ་ཅིག་ལོངས་སུ་སྤྱོད་ཡ་དེ་འདྲའི་གི་ད་རྒྱ་གར་དུ་མ་བཞུགས་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་རྩ་བའི་ད་ལྟ་འདི་དུས་ཀྱི་འཁོར་ལོའི་བོན་སྡེ་དེ་དག་ཐེག་རིམ་གྱི་དབང་དུ་བྱས་པ་ཡིན་ན་ད་ཐེག་པའི་སྒོ་གང་ལ་འདུ་བ་རེད་ཟེར་བ་ཡིན་ན། སྤྱིར་བཏང་ཐེག་རིམ་དེ་ལ་ད་ཐེག་པ་རིམ་པ་དགུ་གསུང་གི་ཡོད་རེད། དེ་ཡང་ད་ལྷོ་བྱང་དབུས་གསུམ་གྱི་ལྟེ་གནས་མི་འདྲ་བའི་དབང་གིས་དགུ་ཚན་གསུམ་ནམ་རྒྱུན་གསུང་གི་ཡོད་རེད། ད་ལྟ་སྐབས་འདིར་དང་འབྲེལ་བ་ད་དབུས་གཏེར་གྱི་ཐེག་པ་རིམ་དགུ། ད་ལྟ་འདི་གི་ད་གཙོ་བོ་ད་ལྟ་མཆོད་སྦྱིན་དུས་ཀྱི་འཁོར་ལོའི་དབང་དུ་བྱས་པ་ཡིན་ན། དབུས་གཏེར་གྱི་ཐེག་པ་རིམ་དགུ་གི་ནང་ཚན་དབུས་གཏེར་གྱི་ཐེག་པ་རིམ་དགུ་དེ་ད་རྒྱུའི་ཐེག་པ་བཞི། འབྲས་བུའི་ཐེག་པ་བཞི། རྒྱུ་འབྲས་བླ་མེད་ཀྱི་ཐེག་པ་དང་དགུ། ཡང་ན་འབྲས་བུའི་ཐེག་པ་ལྔ་ཟེར་གྱི་ཡོད་རེད། འོ་དེའི་ནང་ཚན་གྱི་ད་ཡོངས་གྲགས་གོང་དུ་བྱས་ན་རྒྱུད་སྡེ་བཞི་ཟེར་གྱི་ཡོད་རེད། ད་ལྟ་སྐབས་འདིར་ཐུན་མོང་མ་ཡིན་པའི་ད་བོན་གྱི་བརྡ་ཆད་གསུང་སྟངས་གོང་དུ་བྱས་པ་ཡིན་ན། བྱ་བ་བཟང་སྤྱོད་ཡོངས་ཀྱི་ཐེག་པ་ཟེར་ད་བྱ་རྒྱུད་ཀྱི་ཐེག་པ་དེ་ཆགས་བསྡད་ཡོད་རེད། དེའི་ཁོངས་སུ་འདུ་ཡ་ཅིག་ད་མཁས་པ་རྣམ་པས་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་ད་འདིའི་གི་གཞུང་འདི་གི་ལྟ་སྒོམ་སྤྱོད་པ་ལ་སོགས་པ་དེ་ད་ལྟ་བྱ་བ་བཟང་སྤྱོད་ཡོངས་ཀྱི་ཐེག་པའི་སྒོ་དང་བསྟུན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བྱ་བ་བཟང་སྤྱོད་ཡོངས་ཀྱི་ཐེག་པའི་གི་ལྟ་སྒོམ་སྤྱོད་པ་ལ་སོགས་པ་དེ་ད་རྒྱས་པར་སྟོན་བྱེད་ཀྱི་གཞུང་མང་པོ་ཡོད་པ་རེད། དེའི་ནང་ནས་གཙོ་བོ་ད་སྤྱི་དོན་རྣམ་པ་བདུན་གྱི་སྒོ་ནས་བསྟན་དགོས་རེད། ད་ལྟ་ཐེག་པ་རིམ་པ་དགུ་དེ་ཁོ་རང་རེ་རེ་ནས་སྤྱི་དོན་རྣམ་པ་བདུན་བདུན་སྒོ་ནས་གསུང་གི་ཡོད་རེད། ད་ག་ནང་བཞིན་ད་ལྟ་འདིའི་དབང་དུ་བྱས་པ་ཡིན་ན་ད་འདི་དང་འབྲེལ་བའི་གི་ཐོག་ནས་ད་བྱ་བ་བཟང་སྤྱོད་ཡོངས་ཐེག་པ་དེ་ལ་སྤྱི་ཡོངས་དུ་སྤྱི་དོན་རྣམ་པ་བདུན་དེ་རྟོགས་པའི་ལྟ་བ། བསྲུང་བའི་དམ་ཚིག་སྒོམ་པའི་རིམ་པ། སྒྲུབ་པའི་ཐབས། སྤྱོད་པའི་འཕྲིན་ལས། གྲུབ་པའི་འབྲས་བུ། ཐེག་པ་འོག་མ་ལ་ཆེས་འདོམས་པ་ཟེར་ནས་དེ་འདྲའི་གི་ད་སྤྱི་དོན་བདུན་གྱི་སྒོ་ནས་རྒྱས་པར་དེ་འདྲ་གསུང་གི་ཡོད་རེད། འོ་དེ་ཞུ་ཡ་གཅིག་གྱིས། དེ་ནས་ད་ལྟ་སྒྲུབ་པ་དུས་ཀྱི་འཁོར་ལོ་ཟེར་ཡ་དེ་ད་ཁོ་རང་གི་གཞུང་གི་མིང་དང་ནང་ཚན་གྱི་བསྟན་བྱེད་ཀྱི་ལྷ་ཡི་གི་རྣམ་པ་དེ་ལ་བལྟས་པ་ཡིན་ན་ཅིག་སྔགས་གོང་མ་དང་རྒྱུད་སྡེ་བཞིའི་ནང་རྒྱུད་སྡེ་གོང་མ་དང་འབྲེལ་བ་ཅིག་བར་ཆད་ཡོང་གི་མིན་འགྲོ་བསམ་བསམ་ཅིག་ཡོང་གི་འདུག་ག་རེ་ཡིན་པས་ག་རེ་ཞུས་པ་ཡིན་ན་ད་ལྟ་ཞི་རྒྱས་དབང་དྲག་གི་འཕྲིན་ལས་ལ་སོགས་པ་དེ་གཙོ་བོ་རྒྱུད་སྡེ་གོང་མ་ལ་མ་གཏོགས་རྒྱུད་སྡེ་འོག་མ་ལ་གསུང་གི་ཡོད་མེད་པ་རེད། ད་ནང་བཞིན་ད་ལྟ་ཁོ་རང་ལྷ་ཡི་གི་དབང་དུ་བྱས་པ་ཡིན་ན་ད་ཅིག་ཞི་བ་ལ་ཞལ་གཅིག་ཕྱག་གཉིས། དེ་ནས་རྒྱས་པ་ལ་ཞལ་གསུམ་ཕྱག་དྲུག་དབང་ལ་ཞལ་བཞི་ཕྱག་གཅིག་དྲག་པོ་ལ་ཞལ་ལྔ་ཕྱག་10། དེ་ནས་དྲག་པོ་དེ་ཡང་ལྕེ་སྦྱོར་འབར་བའི་སྒོ་ནས་ཁྲོ་བོའི་གི་རྣམ་པ་བསྟན་ཏེ་ཡང་ཡང་འཁྲིལ་སྦྱོར་གྱི་རྣམ་པ་ དེ་འདྲ་ཅིག་གསུང་གི་འདུག་དེ་འདྲ་ཡིན་དུས་སྔགས་གོང་མ་དང་འབྲེལ་བ་ཅིག་ཆགས་ཀྱི་མིན་འགྲོ་བསམ་བསམ་ཅིག་དེ་འདྲ་ཅིག་འདུག་དེ་ཞུ་ཡ་བྱས་ཅིག་དེ་ནས་མན་ངག་དུས་ཀྱི་འཁོར་ལོ་ཟེར་ཡ་དེ་ད་དཀར་ནག་རྩིས་ཀྱི་རིམ་པ་དེ་ཆགས་དགོས་རེད། དེ་འདྲ་ཡིན་དུས་དེ་ད་ལྟ་ད་བཟོ་གྲྭ་ཕྱི་ནང་གསོ་རིག་གནས་ཆེན་ལྔ་ཟེར་དུས་ཕྱི་རིག་པ་རྩིས་ཀྱི་ཁོངས་སུ་ད་རིག་གནས་ཀྱི་ཁོངས་སུ་གཏོགས་ཏེ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར། འོ་དེ་ཞུ་ཡ་བྱས་ཡིན། དེ་ནས་ད་དེའི་གོང་དུ་ད་ལྟ་དེ་རིགས་དུས་ཀྱི་འཁོར་ལོ་ད་ཐོག་མར་བྱུང་རིམ་དང་། དེ་ནས་དེའི་ནང་ཚན་བོང་དུའི་དབྱེ་བ། དེ་ནས་དེ་དགོས་པ་ག་རེ་ཆེད་དུ་གསུང་ཡ་དང་། དེ་ནས་དེའི་ལག་ལེན་གྱི་རིམ་པ་འཇུག་ཚུལ། ཅིག་དེ་ནས་དེ་ཐིགས་པ་གང་ཁོངས་སུ་གཏོགས་ཐིགས་པ་དང་། ད་དེ་འདྲའི་གི་ཅིག་འདུས་ཚོགས་གོང་དུ་བྱས་ནས་དེའི་གི་རིམ་པ་ཞུ་ཡ་དེ་དེ་ཅིག་དེ་ནས་ད་འདི་ནས་མར་ཞུ་ཡ་ལ་ད་བརྒྱུད་རིམ་གྱི་དབང་དུ་བྱས་ནས། ད་ལྟ་ས་བཅད་ཀྱི་དབང་དུ་བྱས་ན་ས་བཅད་ཐ་མ་དེ་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ད་བརྒྱུད་རིམ་དར་ཚུལ་གྱི་དབང་དུ་བྱས་ནས་ད་མདོར་ཙམ་ཞིག་ཞུས་པ་ཡིན་ན། སྟོན་པ་སངས་རྒྱས་སྐུ་མྱ་ངན་འདས་པའི་གི་ལོ་ཕྱི་མ་དེ་ལ་ད་བཀའ་བསྡུ་མཛད་ཡོད་པ་རེད། ད་གིན་གོང་དུ་གསུངས་པ་ནང་བཞིན་བཀའ་འཁོར་ཐོག་མཐའ་བར་གསུམ་དུ་ད་རྒྱལ་སྲས་བཞི་དང་ཕྱི་ནང་གསང་གསུམ་ཐེག་པ་རིམ་དགུ་མང་པོ་ཅིག་གསུངས་བསྡད་ཡ་དེ་ཚང་མ་དེ་བཀའ་བསྡུ་མཛད་ཡོད་པ་རེད། སྟོན་པ་སངས་རྒྱས་ཀྱི་སྐུ་ཚེ་གདུང་གསོབ་མི་ཆོས་བདེ་འགྲོ་རྫོགས་པའི་གི་སྐུ་ཚེ་རྗེས་དང་། དེ་ནས་སྐུ་གསུང་ཐུགས་ཀྱི་སྲས་སུ་གྱུར་པ་གཤེན་པོ་13གྱི་དུས་འཁོར་གཤེན་པོ་13ཞུ་གི་ཡོད་རེད། ནམ་རྒྱུན་ཁོང་རྣམ་པས་ཀྱི་ད་སྡོམ་པ་རྒྱུད་མཛོད་མན་ངག་སོ་སོ་བྱས་ནས་བཀའ་བསྡུ་མཛད་ཡོད་རེད། དེའི་གནས་སྐབས་སུ་ད་ལྟ་དུས་ཀྱི་འཁོར་ལོའི་བོན་སྡེ་དེ་སྟོན་པ་སངས་རྒྱས་ཀྱི་སྐུ་ཚེ་རྗེས་ཀྱི་ནང་ཚན་ཀོང་ཚ་འཕྲུལ་གྱིས་བསྡུས་པ་ཅིག་གསལ་བསྡད་ཀྱི་འདུག་དེ་ནས་སྤྱིར་བཏང་སྟོན་པ་སངས་རྒྱས་ཀྱི་བསྟན་པ་དེ་ལ་སྐུ་གསུང་ཐུགས་ཀྱི་བསྟན་པ་གསུམ་ཟེར་ནམ་རྒྱུན་གསུང་གི་ཡོད་རེད། སྐུ་ཡི་བསྟན་པ། གསུང་གི་བསྟན་པ། ཐུགས་ཀྱི་བསྟན་པ། དེ་རེ་རེ་ལ་ཡང་མི་ལོ་ཁྲི་རེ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 ་གནས་ཚུལ་བསྟན་པའི་གནས་ཚུལ་དེ་དེ་གསུང་གི་ཡོད་རེད། དེ་ཡིན་དུས་ད་དེ་ཚོ་ཚང་མ་རིམ་པས་བཞིན་དུ་སྐུ་ཐེངས་ཁྲི་གཅིག་རྫོགས་པའི་རྗེས་ལ་ད་གསུང་ཐེངས་ཡོང་བ་དང་། གསུང་ཐེངས་ཀྱི་རྗེས་སུ་ད་ཐུགས་ཐེངས་ཡོང་ཡ་དེ་འདྲ་ཅིག་གསུང་གི་ཡོད་པ་རེད། འགྲོ་སྟངས་རིམ་པས་བཞིན་དུ་འབྱུང་ཡ་ཅིག་དེ་འདྲ་ཡིན་དུས་ད་སྐུ་ཐེངས་ཁྲི་གཅིག་རྫོགས་པའི་རྗེས་ལ་གསུང་ཐེངས་དབུ་ཚུགས་དགོས་དགོས་རེད། གསུང་ཐེངས་ཀྱི་དབུ་ཚུགས་པའི་འགོ་ལ་སྟོན་པ་སངས་རྒྱས་ཀྱི་གསུང་གི་རྒྱལ་ཚབ་སྐུ་ཡི་སྲས་སུ་གྱུར་པ་གདུང་གསོབ་མི་ཆོས་བདེ་འགྲོ་དེ་ཉིད་ས་མཚམས་ལྷ་གནས་ནས་སྟག་གཟིག་དབང་པོ་གླིང་ཆེན་དུ་ཕེབས་ནས། དེ་ནས་སྲིབ་ཁུང་དཀར་ནག་བྲག་གཟར་གྱི་ནང་དུ། སྔོན་སྟོན་པ་སངས་རྒྱས་གཤེན་རབ་མི་བོ་དང་། སྲིད་པ་སངས་པོ་འབུམ་ཕྲག་གཉིས་ཀྱི་ཐབས་ཤེས་ཟུང་དུ་འབྲེལ་ནས། གསུང་རབ་ཁྲི་དང་འབུམ་གྱི་གྲངས་སུ་མཉམ་པ་དེ་འདྲ་ཅིག་གསེར་དངུལ་ལ་སོགས་ཀྱི་གླེགས་བམ་པོ་ཏིའི་ནང་དུ་བཅུག་ནས་རྗེས་བཞག་མཛད་ཡ། རྗེས་བཞག་མཛད་པ་དང་བསྟན་པ་རྗེས་བཞག་ད་གིན་གོང་དུ་མཛད་ཆེན་12ནང་བསྟན་པ་རྗེས་བཞག་གི་མཛད་པའི་སྐབས་སུ་དེ་འདྲ་ཅིག་མཛད་ཡོད་པ་རེད། ད་དེའི་གསུང་རབ་དེ་ཚོ་ལ་ཕྱི་ནང་གསང་གསུམ་གྱི་གསུང་རབ་བོན་སྡེ་རྣམས་ལ། ཐོས་བསམ་འཆད་ཉན་དང་། ད་དེ་འདྲའི་གི་ཐོག་ནས་བསྟན་པ་སྐྱོང་ཡ། མཛད་པ་སྐྱོང་ཡ། དེ་འདྲ་མཛད། དེའི་སྐབས་སུ་ད་ཕྱི་ནང་གསང་གསུམ་གྱི་བོན་སྡེ་གི་འགྲེལ་དུ་ཆ་ལག་མཛད་ནས་བཀའ་བསྟན་གྱི་ཐོག་མ་དེ་ད་དེ་དུས་ནས་དབུ་བརྩམས་ཡ་དེ་འདྲ་གསུང་གི་ཡོད་པ་རེད། དེའི་སྐབས་སུ་ད་ལྟ་གདུང་གསོབ་མི་ཆོས་བདེ་འགྲོ་གི་དུས་ཀྱི་འཁོར་ལོའི་དགོངས་འགྲེལ་ཆ་ལག་ཏུ་བཅས་པ་ཡོངས་སུ་རྫོགས་པ་མཛད་ནས། སྐབས་དེར་ཁོང་གི་སློབ་མ་ད་ལྟ་ད་རྒྱ་དཀར་ནག་དང་གཞུང་ཡོངས་ལ་སོགས་པ་ནས་དེ་འདྲའི་གི་སློབ་མ་ལོ་ཙཱ་བ་ཕུལ་དུ་ཕྱིན་པ་དེ་འདྲ་དྲུག་འཛམ་གླིང་མཁས་པའི་རྒྱན་དྲུག་ཟེར་ཡ་ཅིག་བྱུང་བ་དེ་འདྲ་གསུང་གི་ཡོད་རེད། དེ་དག་ལ་དཔེར་བརྒྱན། བསྟན་པ་རྒྱས་པར་སྤེལ་ཡ་དེ་འདྲ་ཅིག་གསུང་གི་འདུག་དེའི་སྐབས་སུ་ད་ག་རེ་ཟེར་དགོས་རེད། ད་ལྟ་གཙོ་བོ་གི་དེའི་ནང་ནས་ཀྱང་འདི་གི་གོང་དུ་ཞུས་པ་ཡིན། མཆོད་སྦྱིན་དུས་ཀྱི་འཁོར་ལོ་དེ་ད་ལྟ་མཛད་དང་དྲི་མེད་ཟེར་གྱི་སྟོན་པ་སངས་རྒྱས་ཀྱི་རྣམ་ཐར་རྒྱས་འབྲིང་བསྡུས་གསུམ་ནང་ནས་རྣམ་ཐར་རྒྱས་པའི་གི་ནང་ནས་ད་ལྟ། རྣམ་ཐར་རྒྱས་པ་དེ་ལ་ལེའུ་61ཡོད་པ་རེད། ལེའུ་61ནང་ནས་ལེའུ་20པ་དེ་ད་ལྟ་དུས་ཀྱི་འཁོར་ལོའི། དབང་ལྡན་དུས་ཀྱི་འཁོར་ལོའི་གི་ད་ལྟ་མཛད་པ་འདི་གི་ལེའུ་དེ་ཆགས་བསྡད་པ་རེད། དེ་ཡིན་དུས་དེའི་ནང་ནས་ད་ལྟ་མཆོད་སྦྱིན་དུས་ཀྱི་འཁོར་ལོ་དེ་དེའི་ནང་ནས་འབྱུང་གི་ཡོད་པ་རེད། དེ་འདྲ་ཡིན་དུས་སྐབས་དེར་ད་ལྟ་ད་མཛད་མདོ་དྲི་མེད་གཟི་བརྗིད་དེ། དེའི་གནས་སྐབས་སུ། ཞང་ཞུང་གི་མཁས་པ་དམུ་ཚ་ཁྲ་ཡེ་དང་ཁྲི་ཐོག་བར་ཚ་ཧུ་ལ་པར་ཡ་གསུམ་བྱུང་བ་དེ་ལ་གཉེར་གཏད་མཛད་པ་ཅིག་གསལ་བསྡད་ཀྱི་འདུག་དེ་ནས་དེའི་རྗེས་ནས་ད་དེ་རེད། བོད་ཀྱི་རྒྱལ་པོའི་ད་ལྟ་འདི་རེད། ཞང་ཞུང་། ད་ཞང་ཞུང་གི་རྒྱལ་པོའི་སྐབས་སུ་ད་ལྟ་ཞང་ཞུང་ཆུང་ལོ་ངོར་ཁ་སྐུ་འཁྲུངས་པ། བླ་ཆེན་དྲན་པ་ནམ་མཁའ་ཞུ་གི་ཡོད་རེད། ཁོང་རྫུ་འཕྲུལ་གྱིས་སྟག་གཟིག་ཝ་མོ་ངོ་རིང་དུ་ཕེབས་ནས་ད་ལྟ་གོང་དུ་ལོ་ཙཱ་བ་དེ་དག་གི་མདུན་ནས་ཕྱི་ནང་གསང་བའི་བོན་སྡེ་མང་པོ་ཅིག་ཞུས། དེའི་ནང་ནས་ད་ལྟ་འཛིན་དང་དྲི་མེད་གཟི་བརྗིད་ཅིག་ཞུས་ནས་སླར་ཞང་ཞུང་གི་རྒྱལ་ཁམས་ད་ལྟ་ཆུང་ལོ་ངོར་ཁ་དུ་ཕེབས་ནས་ལོ་ཙཱ་བ་ཆེན་པོ་བརྒྱད་དུ་བསྡེབས་ཏེ་གཞུང་ལོ་ཙཱ་མཛད་ནས་དེ་ནས་བསྟན་པ་དར་ཞིང་རྒྱས་པ་སྤེལ། འོ་དེ་འདྲ་ཅིག་གསུང་གི་འདུག་དེ་ནས་དེའི་རྗེས་ད་བོད་རྒྱལ་པོའི་སྐབས་སུ་ཡིན་པ་ཡིན་ན་ད་སྔ་སོ་གནམ་གྱི་ཁྲི་བདུན་བར་གྱི་ལྡེ་གཉིས་ཟེར་ནས་ད་ལ་སོགས་པ་དེ་འདྲའི་རྒྱལ་རབས་རིམ་པས་བྱུང་བ་དེའི་ནང་ཚན་ད་ལྟ་བར་གྱི་ལྡེ་གཉིས་ཀྱི་སྐབས་སུ། དང་པོ་ད་ལྟ་གྲི་གུམ་བཙན་པོའི་སྐབས་སུ་ད་བོན་གྱི་བསྟན་པ་དེ་དར་ནུབ་བྱུང་བ་རེད། དེ་འདྲ་ཡིན་དུས། དེའི་སྐབས་སུ་ད་སྔར་གྱི་གསུང་རབ་པོ་ཏི་གི་རྣམ་པ་དེ་འདྲ་དར་ཏེ་ཡ་བཞེངས་ཏེ་ཡ་དེ་ཚོ་ཚང་མ་དེ་གཏེར་དུ་སྦས་ཡ་དང་དེ་ནས་ཅིག་ད་དེའི་གནས་སྐབས་སུ་རྐྱེན་ངན་ཁོང་གི་རྩ་བརླག་སོང་ཡ་དེ་འདྲ་མང་པོ་ཅིག་བྱུང་སོང་བ་རེད། ཡིན་ན་ཡང་རིག་འཛིན་བོན་གཤེན་མི་བརྗེད་པའི་གཟུངས་དང་ལྡན་པ་རྣམས་ཀྱི་ཐུགས་གཏེར་ཟེར་ན་རེད། དགོངས་གཏེར་ཟེར་ན་རེད། ད་དགོངས་དག་ཐུགས་ལ་གནས་ཏེ་དེ་དག་ཐམས་ཅད་དེ་དག་ཕྱིས་སུ་ལས་དང་སྐལ་པ་ལྡན་པའི་ད་སྐལ་ལྡན་གང་ཟག་ལ་སྙན་བརྒྱུད་ཀྱི་རིམ་པ་དེ་བྱུང་གི་ཡོད་རེད། ད་ག་ནང་བཞིན་ད་དུས་རབས་13པའི་ད་ལྟ། དགོངས་དག་དུས་རབས་13པ་ཆགས་ཀྱི་ཡོད་མ། ད་ལྟ་དུས་རབས་14པའི་དུས་ཀྱི་སྐྱེར་མེད་ཙམ་སྐུ་འཁྲུངས་པ། ཁྱུང་པོ་ཁོག་ཏུ་ད་སྐུ་འཁྲུངས་པ་ད་ལྟ་སྤྲུལ་སྐུ་བློ་ལྡན་སྙིང་པོ་ཟེར་གྱི་ཡོད་རེད། ཁོང་ད་ལྟ་སུམ་པ་གླིང་གི་ཁྱིམ་ཞུགས་ཟེར་ནས་ད་ཡོངས་གྲགས་ད་ལྟ་ཡོངས་གྲགས་གོང་དུ་བྱས་ན་ད་ལྟ་ཁྱུང་པོ་རི་རྩེ་དྲུག་གི་ཁོངས་སུ་གསུང་གི་ཡོད་རེད། སྔར་ཞང་ཞུང་གི་ད་ཞང་ཞུང་སྒམ་པོ་བར་གསུམ་གྱི་ས་ཚིགས་ཀྱི་དབང་དུ་བྱས་པ་ཡིན་ན་ད་ལྟ་ཞང་ཞུང་སྒོ་པ་ཤེ་ལ་རྒྱ་གར་ཟེར་ནས་ད་སུམ་པ་གླིང་གི་ཁྱིམ་ཞུགས་ཟེར་དེ་འདྲ་ཟེར་གྱི་ཡོད་རེད། དེའི་ནང་ནས་ད་ལྟ་ཁྱུང་པོ་རྩེ་དྲུག་གི་ཕྱོགས་སུ། དགུང་གྲངས་25པ་ཤིང་བྱི་ལོ་ལ། ད་ལྟ་འདི་བཤད་གྲྭ་འོད་ཀྱི་གསུང་ཕུག་བྱ་བའི་སྒྲུབ་གནས་དེ་ལ། ཡི་དམ་དཀྱིལ་འཁོར་གྱི་བསྙེན་སྒྲུབ་ལ་བརྩོན་བཞིན་པའི་ཉམས་སྣང་དེ་ལ། མཁའ་འགྲོ་མ་གཉིས་ལུང་བསྟན་བསུ་མ་དང་བཅས་ཏེ། དེ་ནས་ཡར་ཙོང་དུག་ད་ལྟ་གསང་བྲག་བྲག་གསང་བྲག་རྒྱལ་པོའི་སྒྲུབ་གནས་ལ་བླ་ཆེན་དྲན་པ་ཡབ་སྲས་དང་རིག་འཛིན་དཔའ་བོ་དཔའ་མོ་རྣམས་བཞུགས་པའི་སྤྱན་སྔར་སྤྱན་དྲངས། སྐབས་དེར་བླ་ཆེན་དྲན་པ་ཡབ་སྲས་གཙོ་བོ་རིག་འཛིན་ཕོ་མོ་རྣམས་ཀྱིས་སྤྱི་དཔང་གསང་བ་གཏིང་རྫོགས་ཀྱི་སྒོ་ནས་དབང་བཞི་རིམ་པར་བསྐུར་ནས་བྱིན་གྱིས་བརླབས། བྱིན་གྱིས་བརླབས་ནས་དེ་ནས་ལོ་ད་ག་རང་ལ་ད་ལྟ་ཕྱི་ནང་གསང་གསུམ་གྱི་བོན་སྡེ་མང་པོ་ཅིག་སྙན་བརྒྱུད་ཀྱི་རིམ་པ་དེ་དབུ་འཛུགས་ནས། མེ་ཡོས་ལོ་བར་དུ་ལོ་བཞིའི་རིང་བཟུང་འདྲ་བོ་ཅིག་སྙན་བརྒྱུད་མཛད་པ། དེ་ནས་ཐ་མ་མེ་ཡོས་ལོ་ལ་སྙན་བརྒྱུད་རྫོགས་པར་མཛད་ནས། དེ་ནས་བཀའ་རྒྱ། གསང་བའི་བཀའ་རྒྱ། ལོ་དགུ་ལ་གནས་དགོས་ཡ་དེ་འདྲའི་གི་གཉེར་གཏད་མཛད། དེ་མཛད་པ་གཞིར་བཟུང་སྤྲུལ་སྐུ་བློ་ལྡན་སྙིང་པོ། དེ་ནས་རྗེས་ལ་ལོ་དགུའི་བཀའ་རྒྱ་དུས་ཚོད་ཡོལ་བ་དང་དེ་ནས་ད་ལྟ་བཀའ་རྒྱ་བཀྲོལ་ནས་དེ་ནས་སྣ་སེལ་གྱི་བོན་སྒོ་དེ་ཚོ་མཛད། སྣ་སེལ་གྱི་བོན་ཆོས་ཟེར་དུས་ད་ཅིག་བོན་སྡེ་དེ་ཚོ་ཅིག་སོ་སོ་སོ་གི་བཀའ་སྲུང་གི་སྲུང་མ་དེ་འདྲ་ལ་གཉེར་གཏད་མཛད་ཡ་ཡ་དེ་འདྲ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ལ་ཀོ་ལོང་ཕྲག་དོག་མི་འབྱུང་བ་དང་དེ་ནས་སྤྱིར་བཏང་སྙན་བརྒྱུད་ཀྱི་རིམ་པ་དེ་ཚོ་དར་ཞིང་རྒྱས་ཡ་ལ་འགལ་རྐྱེན་ཕྱི་ནང་གསང་གསུམ་གྱི་རྐྱེན་སྣ་གང་ཡོད་པ་ཐམས་ཅད་བཟློག་ཡ་གི་ཆེད་དུ་བོན་ཆོས་ཀྱི་ད་རིམ་གྲོ་ཞབས་རིམ་གནང་ཡ་དེ་ཟེར་གི་ཡོད་རེད། དེ་དག་རྒྱས་པར་མཛད་ནས་དེ་ནས་གསུང་རབ་པོ་ཏིའི་རྣམ་པ་བཞེངས། ཡི་གེ་བྲིས། སྙན་བརྒྱུད་ཡི་གེ་ཕབ་ནས། ཁོང་གི་སློབ་མ་འབེ་ཚ་གྲགས་པ་རྒྱལ་མཚན་ཞུ་བ་ཁོང་ལ་བརྒྱུད་ནས་དེ་ནས་རིམ་པས་ད་ལྟའི་བར་དུ་དར་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་དེ་མཆོད་སྦྱིན་དུས་ཀྱི་འཁོར་ལོ་དེ་ཡི་དབང་དུ་བྱས་ནས་དེ་བྱས། དེ་ནས་མན་ངག་དུས་ཀྱི་འཁོར་ལོ་ཟེར་དུས་རྩིས་དཀར་ནག་གི་རིམ་པ་དེ་རེད། དེ་ཡང་ད་བསྟན་པ་ཕྱི་དར་གྱི་སྐབས་སུ། དཀར་ནག་རྩིས་ཀྱི་དགོངས་འགྲེལ་མཛད་མཁན་མཁས་པ་མང་པོ་བྱུང་ནས་རིམ་པས་ད་ལྟའི་བར་དུ་ཁོ་རང་སྤྱི་ཚོགས་ཀྱི་ནང་ནས་དར་རྒྱས་བྱུང་སྟེ་ད་མཁྱེན་ས་ད་རེད། དེ་ནས་ད་ལྟ་སྒྲུབ་པ་དུས་ཀྱི་འཁོར་ལོ་ཟེར་ཡ་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན། ད་ལྟའི་ཆར་མཇལ་ཡུལ་དུ་མ་གྱུར་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ད་ལན་འདིའི་གི་གཏམ་བཤད་ཀྱི་སྐབས་སུ་སྤྱིར་བཏང་སོ་སོ་རང་རང་སོ་སོ་ཅིག་གྲུབ་མཐའི་གི་ཕྱོགས་ཞེན་ཟེར་ན་རེད། རང་རང་སོ་སོ་གི་ཅིག་ཆགས་སྡང་གི་གཏམ་བཟོ་འདྲ་བོ་ཟེར་ན་རེད། སོ་སོ་གི་ཅིག་རང་མོས་ཀྱི་ངོས་ནས་བཤད་བསྡད་པ་མ་ཡིན་པ། ད་མི་གཞན་གྱི་སྐུལ་མ་དང་བཅས་ནས་སྤྱིར་བཏང་བོན་ལུགས་ཀྱི་བཤད་སྲོལ་ག་རེ་ཡོད་རེད་ཟེར་དེ་འདྲའི་ཞིག་ཞུ་གསུངས་དུས། ད་ལྟ་འདིའི་གི་སྐོར་ཅིག་ཞུས་ན། མི་འགྲིག་པ་མི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས། ད་ལྟ་འདིའི་གི་སྒྲུབ་པ་དུས་ཀྱི་འཁོར་ལོ་གསུངས་བསྡད་ཡ་དེ། ད་ལྟའི་ཆར་ཁོ་རང་ད་མིང་ཙམ་ད་ལྟ་ཅིག་ཞི་རྒྱས་དབང་དྲག་གི་རྒྱུད་ཟེར་ཡ་དང་མང་པོ་སྐུ་གསུང་ཐུགས་ཀྱི་རྒྱུད་ཟེར་ནས། ད་རྒྱུད་སྡེ་གི་ལྷ་ཡི་རྣམ་པ་ད་གིན་གོང་དུ་ཞུས་པ་ནང་བཞིན་ཞི་རྒྱས་དབང་དྲག་གི་ལྷ་ཡི་གི་རྣམ་པ་དེ་འདྲ་མང་པོ་གསུངས་བསྡད་ཡ་དེ། ད་ལྟ་དངོས་སུ་ད་ཅིག་ལག་ལེན་དང་ཉམས་ལེན་གྱི་རིམ་པ་བརྒྱུད་རིམ་གསལ་པོ་ཟེར་དེ་འདྲའི་གི་དཔེ་ཆ་གསུང་རབ་མཇལ་བསྡད་ཡ་དེ་འདྲ་ཡོད་མ་རེད། དེ་ཡིན་ན། སྤྱིར་བཏང་བོན་པོའི་གི་ཐུན་མོང་མ་ཡིན་པའི་བཤད་སྲོལ་ཟེར་ན་རེད། ཡང་ན་བོན་ལུགས་ཀྱི་བཤད་སྲོལ་ལ་ག་འདྲ་ཅིག་ཡོད་རེད་ཟེར་ན། སྟོན་པ་ཐུབ་པའི་དབང་པོ་དེ་ཉིད། དེ་ཉིད་ཀྱི་བསྟན་པ་དེ་གཡུང་དྲུང་བོན་གྱི་བསྟན་པའི་ཆ་ལག་ཁོངས་སུ་གཏོགས་པ་ཅིག་གསུང་སྲོལ་ཡོད་བསྡད་ཡ་རེད། དེ་ག་འདྲ་ཅིག་རེད་ཟེར་ན། སྟོན་པ་ཐུབ་པའི་དབང་པོ་གི་སྐུ་སྐྱེ་སྔོན་མ་དེ་ལྷ་བུ་དམ་པ་ཏོག་དཀར་དེ། ད་སྟོན་པ་སངས་རྒྱས་ཀྱི་འཁོར་གྱི་སློབ་མར་གྱུར་ཏེ། སྟོན་པ་སངས་རྒྱས་ཀྱི་སྐབས་དེ་དུས་ལུང་བསྟན་མཛད་ནས། ད་ཕྱི་རབས་རྒྱ་གར་དུ་བདུད་རྔ་མའི་ཆོས་པོ་ཟེར་ཅིག་བྱུང་ནས་ཅིག་ད་འགྲོ་བ་སེམས་ཅན་ལ་གནོད་འཚེ་བྱས་ཏེ་བསམ་གྱིས་མི་ཁྱབ་པ་དེ་འདྲ་གི་ད་ཅིག་བདུད་གདུག་པ་ཅན་ཞིག་འབྱུང་གི་རེད། དེ་འདུལ་ཡག་གི་ད་ཆེད་དུ་ཤཱཀྱའི་སྲས་སུ་འཁྲུངས་ནས་རྒྱ་གར་ལ་གཡུང་དྲུང་བོན་ལ་དམ་པ་ཆོས་ཀྱི་དར་བྱས་ནས་དེ་འདྲའི་གི་རྟེན་འབྲེལ་གནང་མཛད་དགོས་ཡ་དེ་འདྲའི་ལུང་བསྟན་མཛད་པ་ཅིག་དེ་འདྲ་ཅིག་གསུང་གི་ཡོད་པ་རེད། ད་ག་ནང་བཞིན་ཕྱིས་འབྱུང་ད་གཡུང་དྲུང་བོན་གྱི་བསྟན་པའི་བྱུང་འཕེལ་བརྗོད་པའི་རྟེན་འབྱུང་ལོ་རྒྱུས་རྩོམ་པའི་མཁས་གྲུབ་རྣམས་ཀྱི་བཞེད་སྲོལ་ལ་ཡང་དེ་དང་མཚུངས་པ་ཅིག་གསུང་གི་ཡོད་པ་རེད། དེ་ཡང་དཔེ་མཚོན་ཙམ་ཞུས་པ་ཡིན་ན། ད་ལྟ་ད་དུས་རབས་འདི་རེད། དུས་རབས་19པའི་དུས་འགོར་བྱོན་པ། སྨན་རི་མཁན་རབས་རིམ་བྱོན་གྱི་ནང་ཚན་ད་ལྟ་མཁན་རབས་21པ་ཀུན་མཁྱེན་ཉི་མ་བསྟན་འཛིན་ཞུ་བ་མཁས་གྲུབ་བསམ་གྱིས་མི་ཁྱབ་པ་བྱོན་པ་རེད། ཁོང་གིས་ད་ལྟ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ཁོང་གིས་སྤྱིར་བཏང་ད་ལྟ་འདི་གི་སྐར་རྩིས་ཀྱི་དགོངས་འགྲེལ་ཅིག་བརྩམས་ཡོད་པ་རེད། དེའི་གི་དབུ་ཁྱུད་ལ་ད་ལྟ་དུས་འཁོར་གྱི་བྱུང་རིམ་དེ་བཀོད་ཡོད་པ་རེད། དེའི་ནང་ནས་ག་འདྲ་ཅིག་བཀོད་ཡོད་རེད་ཟེར་ན། འདིར་ཅིག་གསུང་གི་ཡོད་རེད། བསྟན་པ་རིན་ཆེན་གཉེར་གཏད་དེ། སྟག་གཟིག་ཤམ་བྷ་ལའི་ཞིང་དེར། ཤིན་ཏུ་དར་ཞིང་རྒྱས་པའོ། དེ་ནི་གདུང་སོབ་ཆེན་པོ་ཡི། ལོ་ཙཱ་མཁས་པ་རྒྱན་དྲུག་གི། དགོངས་འགྲེལ་ཆ་ལག་དང་བཅས་ཏེ། ལེགས་པར་གཏན་ལ་ཕབ་སྟེ་བཤད། ལོ་ཙཱ་ཆེན་པོ་དེ་དྲུག་གིས། ཞང་ཞུང་རྒྱ་གར་རྒྱ་ནག་ཏུ། བསྒྱུར་ཏེ་བསྟན་པ་སྤེལ་བར་མཛད། བར་དུ་རྩི་ལོ་པཎ་ཆེན་གྱིས། ཆོས་ཀྱི་ལུགས་སུ་བསྒྱུར་བྱས་ཤིང་། བོན་བསྟན་དར་ནུབ་བྱུང་གྱུར་ཀྱང་། སྨོན་ལམ་རྣམ་དག་འབྲས་བུ་དང་། སེམས་ཅན་སྤྱི་མཐུན་བསོད་ནམས་ཀྱིས། བོན་བསྟན་ཕྱི་དར་བྱུང་བའི་དུས། མཆོད་སྦྱིན་དུས་ཀྱི་འཁོར་ལོ་དང་། གཙུག་ལག་དཔལ་འབར་སྐོར་དང་ནི། གཡེར་ཁམས་ཟེར་བའི་མདོ་སྡེ་དང་། གཞན་ཡང་གཙུག་ལག་རྩིས་སྐོར་འགའ། གཏེར་དང་སྙན་བརྒྱུད་ལས་ཐོན་ཞིང་། ཁྱད་པར་མཁན་ཆེན་སོ་ལོ་དང་། དག་སྣང་བསྟན་འཛིན། དག་སྣང་ལུང་བསྟན་རྩིས་སྦྱིན་པ། ཤེལ་དཀར་ཟ་མ་ཏོག་ཅེས་པ། ཡུགས་མོ་རྒྱས་པར་མ་ཕེབས་རུང་། མདོར་བསྡུས་འབྱུང་བཞི་དེ་དག་དང་། གཤེན་བསྟན་སྨན་རིའི་ཕྱག་སྲོལ་གྱི། དགོངས་དོན་ལག་ལེན་ཞལ་ཁྲིད་རྣམས། བུམ་པ་གང་བྱོའི་ཚུལ་ལྟ་བུ། རྫོགས་པར་བདག་ལ་སྩལ་བར་བརྟེན། ཟེར། ད་འདིར་ཅིག་གསུངས་པ་རེད། གཙོ་བོ་འདིའི་ནང་ནས་ད། གཙོ་བོ་འདིའི་ནང་ནས་ད་ག་རེ་གསུང་གི་ཡོད་རེད། གང་ལྟར་ད་ལྟ་འདི་གི་ད་ལྟ་དུས་འཁོར་གྱི་བོན་སྡེ་འདི་ད་རྩི་ལོ་པཎ་ཆེན་གྱིས་ཕར་རྒྱ་གར་ལ་བསྒྱུར་སོང་བ་རེད། དེ་ནས་རྒྱ་གར་ལ་བསྒྱུར་ནས་རྒྱ་གར་ལ་དར་འཕེལ་བྱུང་ཡོད་རེད་ཟེར་ཡ་དེ་རེད། རྩི་ལོ་པཎ་ཆེན་ཟེར་ཡ་དེ་ད་ལྟ་ད་དུས་ཚོད་ཀྱི་དབང་དུ་བྱས་པ་ཡིན་ན། ད་ལྟ་བོན་གྱི་བསྟན་འཛིན་ཁོང་གིས་མཛད་ཡ་བསྟན་འཛིན་ཞེས་བྱ་བྱས་པ་ཡིན་ན། དུས་རབས་ད་ལྟ་དུས་རབས་10པའི་གི་དུས་ཀྱི་སྤྱན་མི་ཙམ་དེ་འདྲ་ཅིག་འཁེལ་གྱི་འདུག་དེའི་སྐབས་སུ་ཕར་སྟག་གཟིག་ཤམ་བྷ་ལ་ནས་ཕར་རྒྱ་གར་ལ་བསྒྱུར་སོང་ཡ་དེ་འདྲ་ཅིག་གསུང་གི་འདུག་དེ་ཇི་ལྟར་ཙི་ལུ་པཎ་ཆེན་ཟེར་ཡ་དེ་དུས་ཞབས་པ་ཆེན་པོ་ཟེར་ཡ་དང་དེ་ནས་འཇམ་དཔལ་རྡོ་རྗེ་ཞུ་གི་འདུག་བསམ་སོང་། ཁོང་གི་མཚན་འོ་དེ་འདྲ་ཅིག་ཞུ་གི་འདུག་དེ་རྗེས་ནས་ཐོག་མར་རྒྱ་གར་ལ་ཕེབས་མཁན་ད་ཕར་དུས་འཁོར་གྱི་བསྟན་པ་དེ་རྒྱ་གར་ཤམ་བྷ་ལའམ་སྟག་གཟིག་ཤམ་བྷ་ལ་ནས་ཕར་རྒྱ་གར་ལ་ཕེབས་མཁན་དེ་འདྲ་ཅིག་ཡོང་གི་འདུག་དེ་ནས་དེ་དང་ཕྱོགས་མཚུངས་ད་ལྟ་ཡང་དུས་རབས་19པའི་འདི་དུས་ཀྱི་སྤྱན་མི་ཙམ་བྱུང་བ་ད་ལྟ་བོན་གྱི་གྲྭ་ས་གོང་འོག་བར་གསུམ་ནང་གི་གྲྭ་ས་འོག་མ་རུ་ལག་གཡུང་དྲུང་གླིང་གི་ད་དཔོན་སློབ་ཀྱི་ཁྲི་རབས་འཛིན་མྱོང་མཁན་མཁས་གྲུབ་ལུང་རྟོགས་རྒྱ་མཚོ་ཞུ་བ་ཅིག་བྱུང་བ་རེད། ཁོང་གིས་ད་ལྟ་རྩིས་ཀྱི་དགོངས་འགྲེལ་ཅིག་བརྩམས་ཡོད་པ་རེད། དེའི་ནང་ནས་ཡང་ད་ལྟ་དུས་ཀྱི་འཁོར་ལོའི་གི་ད་བསྟན་པའི་གི་བྱུང་ཚུལ་དང་དེ་འདྲའི་གི་རིམ་པ་དེ་བཀོད་ཡོད་རེད། དེའི་ནང་ནས་ཡང་ག་འདྲ་ཅིག་གསུངས་ཡོད་རེད་ཟེར་ན། དེ་ཡང་རྣམ་པ་གསུམ་གྱི་དབང་ལྡན་དུས་ཀྱི་འཁོར་ལོ་གསུམ། དེ་ཡང་རྣམ་པ་གསུམ་གྱི་གཅིག་དཀར་གསལ་གྲོགས་འདེབས་མདོ་ལ་སོགས་འདུ་བྱེད་དུས་ཀྱི་འཁོར་ལོ་དང་། ཕྱི་ནང་གཞན་གསུམ་རོ་མཉམ་པའི་རྒྱུ་སྦྱོར་དུས་ཀྱི་འཁོར་ལོ་དང་། ལོ་ཟླ་ཞག་དུས་རྩིས་འདེབས་པའི་མན་ངག་དུས་ཀྱི་འཁོར་ལོ་གསུམ། དེ་ཡང་གདུང་སོབ་ཆེན་པོ་དང་རྒྱལ་བ་ཤཱཀྱ་སེང་གེ་ཡིས་སླར་ཡང་བསྡུས་ཏེ་གསུངས་པ་ཡིན། གང་དུ་སྦྱར་དང་མ་སྦྱར་བའི། འབྲེལ་མེད་ཟེར་ན་སྐྱོན་མེད་དེ། རྒྱལ་བས་རྗེས་སུ་གནང་བ་དང་། འོ་དེ་འདྲ་ཅིག་གསུང་གི་ཡོད། ད་འདིའི་སྐབས་སུ་སྤྱིར་བཏང་ད་ལྟ་རྣམ་གྲངས་ལ་ཡང་འདུ་བྱེད་དུས་ཀྱི་འཁོར་ལོ། རྒྱུ་སྦྱོར་དུས་ཀྱི་འཁོར་ལོ། མན་ངག་དུས་ཀྱི་འཁོར་ལོ་ཟེར་ནས་ད་ལྟ་ཡང་སྡེ་ཚན་མི་འདྲ་བ་ཅིག་ཁོང་གིས་གསུང་གི་འདུག་དོན་དག་གང་ཅི་བྱས་ན་གཙོ་བོ་ད་འདིའི་གནས་སྐབས་སུ་དུས་ཀྱི་འཁོར་ལོའི་བོན་སྡེ་དེ་གདུང་སོབ་ཆེན་པོ་དང་ད་རྒྱལ་བ་ཤཱཀྱ་ཐུབ་པ་གཉིས་ཀྱིས་སྔར་སྟོན་པ་སངས་རྒྱས་ཀྱིས་གསུང་ཡ་དེ་ཡང་བསྐྱར་བསྡུས་ནས། ད་བསྐྱར་ཟློས་བྱས་ནས་ཡང་བསྐྱར་ཅིག་གསུང་ཡ་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་ཡང་འདིའི་སྐབས་སུ་ཅིག་ཁ་ཅིག་གིས་རྒྱལ་བ་ཤཱཀྱ་ཐུབ་པས་སླར་ཡང་བསྡུས་ཏེ་གསུངས་པ་རེད་ཟེར་ན་འཐད་ཀྱི་མ་རེད། ཁོང་དང་ཞལ་མཇལ་ཡོད་མ་རེད་ཟེར་ན་སྐྱོན་ཡོད་མ་རེད། སྔོན་མའི་གི་ད་ད་གིན་གོང་དུ་ཞུ་བ་ནང་བཞིན་ལུང་བསྟན་དང་འབྲེལ་ནས་དེ་འདྲ་ཅིག་འབྲེལ་བ་ཆགས་བསྡད་དུས་སྐྱོན་དེ་ཡོང་གི་ཡོད་མ་རེད་ཟེར་ནས་སྐྱོན་སྤང་དུ་བྱས་པ་དེ་འདྲ་ཅིག་གསུང་ཡ་ཆགས་བསྡད་ཀྱི་འདུག་དེ་བྱས་ཀྱིས་དེ་ནས་ཡང་ད་ལྟ་དུས་རབས་19པའི་ད་ལྟ་དུས་ཀྱི་སྤྱན་མི་ལ་སྤྱན་མི་རེད། ད་དུས་ཀྱི་མཐའ་མ་བཟོ་འདྲ་བོ་ཅིག་རེད། དུས་མཇུག་བཟོ་འདྲ་བོ་ཅིག་དུས་རབས་18པའི་དུས་མཇུག་དུས་རབས་19པའི་དུས་མཇུག་ལ་བྱོན་པ་ཁ་ཆེ་ཁྱུང་འབྲུག་རིན་པོ་ཆེ། ད་མཚན་ཡོངས་སུ་ཁྱུང་འབྲུག་འཇིགས་མེད་ནམ་མཁའི་རྡོ་རྗེ་ཡང་ཟེར་གི་རེད། གཡུང་དྲུང་རྒྱལ་མཚན་ཡང་ཞུ་གི་རེད། ད་བོན་གྱི་མཁས་གྲུབ་བསམ་གྱིས་མི་ཁྱབ་པ་ཅིག་བྱུང་བ་རེད། ཁོང་གིས་ད་ལྟ་ཡང་ག་རེ་གསུང་གི་ཡོད་རེད་ཟེར་ན། ད་ལྟ་ཁོང་གིས་སྤྱིར་བཏང་ད་བཅུ་ཕྲག་རིག་གནས་ཀྱི་དགོངས་འགྲེལ་མང་པོ་ཅིག་བརྩམས་ཡོད། དེའི་ནང་ནས་རྩིས་དཔྱད་གསུམ་དག་རྩིས་ཟེར་ནས་ད་དེའི་ནང་ནས་ག་འདྲས་གསུངས་ཟེར་ན། གཞན་ཡང་འཕགས་ཡུལ་ལོ་ཙཱ་མཁས་པའི་རྒྱན། ལྷ་དང་སྔ་དྲོ་ཆེན་པོ་སྟག་གཟིག་སུ་ཕེབས་ནས་དུས་འཁོར་དགོངས་འགྲེལ་དང་བཅས་པ་ཐུགས་ལ་བཟུང་ངོ་རྒྱ་གར་ཡུལ་དུ་བསྒྱུར། བར་དུ་མཉམ་མེད་ཐུབ་པའི་དབང་པོ་དེས། གསུངས་ཤིང་གསུང་རྟེན་ཆོས་ཀྱི་མཚན་གསོལ་ཏེ། བོད་ལོ་ཤེས་རབ་བནྡྷ་བོ་དྷི་དང་། འབྲོམ་ལོ་ཤེས་རབ་གྲགས་སོགས་25ཡི། ལྗོངས་འདིར་རིམ་བཞིན་སྤྱན་དྲངས། འདི་དག་ཏུ་ཚིག་གི་ཆ་མཐུན་དོན་ལས་འཆུག་ཆེར་མེད། དེ་ཕྱིར་བོད་རྩིས་རང་ལུགས་བོན་མཐུན་འགྱུར། དེ་འདྲ་གསུང་གི་འདུག་འདིའི་ནང་ནས་གཙོ་བོ་ད་ད་གིན་གོང་དུ་ཞུས་པ་ནང་བཞིན། ད་ལྟ་གསུང་རྟེན་དབུ་ཚུགས་པའི་གི་གནས་སྐབས་དེ་ལ། གདུང་སོབ་ཆེན་པོའི་གི་སློབ་མ་དེ་ལ་འཛམ་གླིང་མཁས་པའི་རྒྱན་དྲུག་ཟེར་ཡ་དེའི་ནང་ནས་རྒྱ་གར་ལ་མཁས་པ་ལྷ་དང་སྔ་དྲོ་ཟེར་ཡ་ཅིག་བྱུང་རེད་ཟེར་ནས་ཞུས་པ་ནང་བཞིན། ཁོང་གིས་ད་དུས་འཁོར་དགོངས་འགྲེལ་དང་བཅས་པ་ཐུགས་ལ་བཟུང་ནས་དེ་ནས་ཕར་རྒྱ་གར་ལ་བསྒྱུར་སོང་བ་རེད་ཟེར། རྒྱ་གར་ལ་བསྒྱུར་དེ་ནས་རྒྱ་གར་ལ་བསྒྱུར་དེ་ནས་རྒྱ་གར་ལ་བསྒྱུར་དུས་སྟོན་པ་ཐུབ་པའི་དབང་པོ་གསུངས་པ་རེད་ཟེར་ནས་དེ་འདྲ་ཅིག་གྲགས་རེད། དེ་ནས་དེ་ལ་ཆོས་ཀྱི་མཚན་གསོལ་ནས་དེ་ནས་རིམ་པས་བཞིན་དུ་ད་ལྟ་བརྒྱུད་རིམ་མང་པོ་ཅིག་གསུང་གི་འདུག་དེའི་ནང་ནས་ད་ཡོངས་གྲགས་གསུང་སྲོལ་བྱེད་དུས་ད་ལྟ་བོད་ལ་དུས་འཁོར་དེ་ཚུར་བསྒྱུར་ཡ་བཟོ་འདྲ་བོ་ཅིག་ད་བན་དེ་གི་ད་ལྟ་དུས་འཁོར་གྱི་བརྒྱུད་རིམ་གསུང་སྟངས་དབང་དུ་བྱས་པ་ཡིན་ན། ཅིག་ད་ལྟ་གསུང་སྟངས་མི་འདྲ་བ་ཁ་ཤས་ཡོང་གི་འདུག་འདིའི་ནང་ནས་ད་གསུང་སྟངས་བྱས་པ་ཡིན་ན་ད་ལྟ་འབྲོམ་ཤེས་རབ་གྲགས་ཀྱིས་ད་དེ་བོད་ལ་བསྒྱུར་དེ་ནས་དར་དེ་དེ་འདྲ་ཅིག་གསུང་གི་འདུག་བ། འདིའི་ནང་ནས་ད་ཅིག་བརྡ་དང་ཐ་སྙད་མ་གཏོགས་དོན་ལ་འཆུག་པ་གང་ཡང་ཡོད་མ་རེད། དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་འོ་དེ་ཅི། ད་འདི་དག་གི་ད་ལྟ་གསུང་སྟངས་དེ་ད་བོན་གྱི་ཆོས་འབྱུང་བསྟན་འབྱུང་ལོ་རྒྱུས་ གསུང་མཁན་གྱི་མཁས་གྲུབ་རྣམ་པའི་བཞེད་སྲོལ་བཟོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་གཅིག་བྱས། དེ་ནས་ད་འདི་འདྲའི་གི་གསུང་སྟངས་དེ་གཅིག་ག་རེ་ཟེར་དགོས་རེད། གཞི་འཛིན་ས་ཟེར་ན་རེད། གཅིག་བདེན་པའི་ཆ་ག་འདྲ་ཅིག་ཡོང་དགོས་རེད་ཟེར་ན། སྤྱིར་བཏང་ད་བོན་གྱི་གསུང་སྟངས་གཞིར་བཞག་གང་དུ་བྱས་པ་ཡིན་ན། ཁོ་ད་ལྟ་འདི་གནས་ཡུལ་གྱི་དབང་དུ་བྱས་ན་ད་ལྟ་ཕྱོགས་གཅིག་པ་བཟོ་འདྲ་བོ་ཅིག་སྟག་གཟིག་ཤན་པ་ལ་ཟེར་ན་རེད། སྟག་གཟིག་ཤན་པ་ད་ལྟ་འདིའི་ནང་ནས་བརྡ་ཅིག་སྦྱར་སྟངས་བྱས་ན་སྟག་གཟིག་ཤན་པ་ལ་ཟེར་གྱི། སྟག་གཟིག་འོལ་མོ་ལུང་རིང་དང་ཤན་པ་ལ་གཉིས་གཅིག་པ་བཟོ་འདྲ་བོ་ཅིག་གསུང་གི་ཡོད་རེད། གནས་ཡུལ་གཅིག་དེ་ཡང་ད་མིང་ཙམ་མ་ཡིན་པ་ས་གནས་ཕྱོགས་བཙལ་འོང་དུས་གཉིས་ཀ་རྒྱ་གར་གྱི་བྱང་ཕྱོགས་གཞུང་གི་ནུབ་ཕྱོགས་བཟོ་འདྲ་བོ་ཅིག་ད་དེ་འདྲ་ཅིག་ངོས་ཟིན་གྱི་འདུག་བ། འོ་དེ་གཅིག་རེད། གཉིས་པའི་དབང་དུ་བྱས་པ་ཡིན་ན་ད་ལྟ་ད་ཆོས་ཀྱི་ལུགས་ཀྱི་མཁས་གྲུབ་རྣམས་ཀྱིས་གསུང་སྲོལ་དུས་འཁོར་གྱི་བརྒྱུད་རིམ་གསུང་བའི་སྐབས་དེ་ལ། ད་ལྟ་དུས་ཞབས་པ་ཆེན་པོ་ཟེར་གྱི་འདུག་ད་ལྟ་གོང་དུ་རྩི་ལོ་པཎ་ཆེན་ཟེར་ཡ་ཞུ་ཡ་ཁོང་གིས། ཁོང་དེ་ནས་རིམ་པས་བཞིན་དུ་བྱང་གི་ཕྱོགས་སུ་ཕེབས། བྱང་གི་ཕྱོགས་སུ་ཕེབས་དུས་མཐར་ད་ལྟ་ཤམ་བྷ་ལ་ལ་ཕེབས་ནས་དེ་ནས་དུས་འཁོར་གྱི་རྒྱུད་སྡེ་ཚང་མ་གསན་ནས་དེ་ནས་ཐོག་ལ་བཟུང་ནས་ཕར་རྒྱ་གར་ལ་ད་དེ་འདྲ་ཅིག་འབྱོར་སོང་ཡ་དེ་འདྲ་ཅིག་གསུང་གི་འདུག་བ། དེ་ཡིན་དུས་དེ་འདྲའི་གི་ཅིག་གནས་ཡུལ་གྱི་ཕྱོགས་ཡིན་ན་གཅིག་པ་འབབ་འགྲོ་ཡ། དེ་ནས་གཞན་འདི་གི་ཡང་གཞན་འདི་ཟེར་ན་རེད། ད་བོད་འདི་གི་ཅིག་དུས་འཁོར་གྱི་བསྟན་པའི་བྱུང་རིམ་བཤད་པའི་བྱུང་འཕེལ་བཤད་པའི་གནས་སྐབས་དེ་ལ་ད་ཅིག་ག་རེ་ཟེར་དགོས་རེད། ཤམ་བྷ་ལ་ནས་ཕར་རྒྱ་གར་ལ་བསྒྱུར་ཡ་དེ་འདྲའི་གི་ག་ནས་ཡིན་ན་ཅིག་རྣམ་པ་མཐུན་པའི་གི་ཕྱོགས་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་དུས་ཚོད་ཡིན་པ་ཡིན་ན་ད་ཞིབ་འཇུག་གི་ཅིག་རིམ་པ་དེ་དཔེ་རྒྱ་ཆེན་པོ་སྔར་ལས་ཅིག་ཕུན་སུམ་ཚོགས་པ། དེ་ནས་དེ་འདྲའི་གི་ཅིག་ད་ཞིབ་འཇུག་བྱེད་མཁན་ཡིན་པ་ཡིན་ན་ཅིག་ཚ་ཚ་འུར་འུར་བཟོ་འདྲ་བོ་ཆགས་བསྡད་དུས་དེ་འདྲའི་གི་ཐོག་ནས་ཅིག་ཞིབ་འཇུག་གི་རིམ་པ་དེ་ད་མ་འོངས་པ་མུ་མཐུད་ནས་ཞིབ་འཇུག་བྱེད་དགོས་ཡག་གི་གནས་སྟངས་ཅིག་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ང་རང་ཡིན་ན་འདིའི་ཐོག་ནས་ཅིག་རིམ་པས་ཅིག་གང་ལ་གང་འཚམ་གྱི་ཅིག་ཞིབ་འཇུག་བཟོ་འདྲ་བོ་དང་འདིའི་ཐོག་ནས་འོ་དེ་འདྲ་ཅིག་བྱེད་ཡག་གི་འཆར་གཞི་དེ་འདྲ་ཅིག་ཡོད། འོ་དེ་ནས་ད་ད་ལྟ་འདིའི་གི་ག་རེ་ཟེར་དགོས་རེད། ད་གཙོ་བོ་ད་ལྟ་བོན་པོའི་ལུགས་ཀྱི་ད་བཤད་སྟངས་བཟོ་འདྲ་བོ་ཟེར་ན་རེད། ཡེ་ཤེས་ད་གཙོ་ཆེ་བ་དེ་རེད། དེའི་གི་མདོ་ཚང་དེ་ད་དེ་འདྲའི་ཅིག་ཐོག་ནས་ད་མཚམས་བཞག་ཡ་ཡིན། དེ་ནས་རྣམ་པ་ཚང་མ་བྱ་བ་ལམ་འགྲོ་ཡོང་ངེས། འོ་སྨོན་ལམ་ཡོད་ཟེར། ལགས་སོ། ལགས་སོ། བསྐྱར་དུ་བཤད་ཅིག་ལ་ད་ལྟ་འདི་དུས་འཁོར་གྱི་ཐང་གའི་པར་རིས་ཅིག་བཏང་བཞག་ཡོད། འདི་ག་རེ་ཡིན་ཟེར་ན་ད་ལྟ་གོང་དུ་མཆོད་སྦྱིན་དུས་ཀྱི་འཁོར་ལོ་ཟེར་ཡ་དེའི་གི་ད་ཆོ་གའི་གི་ལྷ་འཁོར་དེ་ཆགས་ཀྱི་ཡོད་རེད། ལྷ་འཁོར་གྲངས་ཀྱི་དབང་དུ་བྱས་ན་ད་ལྷ་འཁོར་74གསུང་གི་འདུག་དེ་ནས་ད་ལྟ་རྩ་བའི་དཀྱིལ་འཁོར་ལྷ་འཁོར་ལྷ་དབུས་ཀྱི་ལྷ་དང་དེ་ནས་ཕྱོགས་བཞི་མཚམས་བརྒྱད་ཀྱི་ལྷ། སྡེ་ཚན་རིམ་པ་བརྒྱད་ཀྱི་དེ་རེ་རེ་ལ་ད་ལྟ་འབྱུང་བ་དང་སྐུ་དང་། འབྱུང་བ་ལ་དབང་བསྒྱུར་བ། སྐུ་ལ་དབང་བསྒྱུར་བ། དེ་ནས་འདིའི་གི་ག་རེ་ཟེར་དགོས་རེད། དཀར་སེར་གཉིས་ལ་དབང་བསྒྱུར་བ། དེ་ནས་ཆགས་གནས་འཇིག་སྟོང་ལ་དབང་བསྒྱུར་བ། དེ་འདྲའི་གི་ལྷ་འཁོར་སྡེ་ཚན་དབང་དུ་བྱས་ནས་རེ་རེ་ལ་ལྷ་འཁོར་ལྔ་རེ་ལྔ་རེ་བྱས། འོ་དེ་ནས་དེའི་ལྷ་འཁོར་གཙོ་བོ་རེ་རེ་ལ་གཙོ་བོ་དེ་ཚོ་ལ་ཡབ་ཡུམ་ཡོད་པ་བྱས། འོ་དེ་གི་བར་སོ་གྲངས་ཀྱི་དབང་དུ་བྱས་ན་དགུ། དེ་འདྲའི་ཕྱོགས་བཞི་མཚམས་བརྒྱད་དབུས་ཀྱི་དགུ་ཚན་དབང་དུ་བྱས་ན་དགུ་དྲུག་54བྱས། དེ་ནས་ད་ལྟ་མཆོད་པའི་གི་ལྷ་མོ་བརྒྱད་བྱས། དེ་ནས་ནང་སྒོ་གི་སྒོ་མ་བཞི། ཕྱི་སྒོ་ལ་སྒོ་བ་ཡང་ཡང་བརྒྱད། དེ་འདྲའི་གི་རིམ་པ་མདོར་བསྡུས་ན་དུས་ཀྱི་འཁོར་ལོའི་ལྷ་འཁོར་དེ་ལ་74གསུང་གི་འདུག་དེ་གི་ལྷ་འཁོར་གྱི་རིམ་པ་དེ་རེད། འོ་དེ་ཞུ་ཡ་ཅིག་ཡིན། དེ་ནས་འདི་ལ་ད་ལྟ་དཀྱིལ་འཁོར་གྱི་རྡུལ་ཚོན་གྱི་པར་རིས་ཅིག་བཏང་བཞག་ཡོད། ད་ལྟ་ད་དུས་ཀྱི་འཁོར་ལོ་མཆོད་སྦྱིན་དུས་ཀྱི་འཁོར་ལོ་རེད། མཆོད་སྦྱིན་དུས་ཀྱི་འཁོར་ལོའི་དབང་དུ་བྱས་ནས་ད་དཀྱིལ་འཁོར་གླིང་དགུ་གསུང་གི་འདུག་ད་རྡུལ་ཚོན་དབང་དུ་བྱས་ན་གླིང་དགུ། དབུས་དང་ཕྱོགས་བཞི་མཚམས་བརྒྱད་ཀྱི་དགུ་བྱས། དེ་ནས་ དེ་གའི་བར་ཁྱམས་ཀྱི་དེ་ནས་ཕྱི་ཁྱམས་ལྕགས་རི་སྒོ་དང་བཅས་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་གིན་གོང་གི་ལྷ་དེ་ཚོ་ད་འདི་རིམ་པས་བཞིན་དུ་ད་ལྟ་ལྷ་ཡི་གི་ས་བོན། ལྷ་74་དེའི་རང་རང་སོ་སོ་གི་ས་བོན་དང་བཅས་པ་ད་ལྟ་འདིའི་ནང་ནས་ད་འདི་འདྲ་ཅིག་གོ་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན་ལགས།